ངོ་སྤྲོད་བགྱིས་པ་ཟེར་གྱི་གོ། དགོངས་དག་ཁྱེད་རྣམ་པ། དུས་ཚོད། སྤྱིར་བཏང་འདི་ང་ཨ་པལ་ཟེར་རེད་མོ། སྤྱིར་བཏང་ཨ་པལ་འདི་དང་ཐོག་དང་པོ་འདི་ཕྱི་རྒྱལ་གྱི་ཚན་རིག་པ་ཡོ་རོབ་ཀྱི་ཚན་རིག་པ་ཐམས་ཅད་ཉིད་ཀྱིས་ད་འདི་རྒྱ་མིན་གྱི་རིགས་ཟེར་རེད་བསམ་མི། རྒྱ་མིན་དང་ཨ་པལ་གཉིས་ཀ་ཚན་རིག་སྟེང་ནས་རིགས་གཅིག་ག་བཀར་བཏང་ནས་དེ་མོ་ཟེར་དང་ཐོག་དེའི་ཐད་ཀ་ནས་ཚན་རིག་པ་ཐམས་ཅད་ཀྱིས་ལོ་མང་བོ་ཞིབ་འཇུག་ཡེད་ཀྱི་དེ་ཨ་པལ་དང་རྒྱ་མིན་གཉིས་ཀ་ཟེའུ་འབྲུ་དང་ཁྱད་པར་ཆེ་བཟོ་ནི་ཧ་གོ་སོང་དུ་ཁྱེད་རང་ཡིན། དེ་ནས་ཨ་པལ་དང་རྒྱ་མིན་གཉིས་ཀ་ཁོངས་ཁ་ཁ་ཡེད་བཏང་ནས་དེ་མོ་ཟེར། དེ་ནས་དང་ཐོག་ད་ཕལ་ཆེར་ལོ་100་དང་གཅིག་གི་ཡར་སྔོན་ན་ཡོ་རོབ་ཀྱི་ལྷག་པར་དུ་དབྱིན་ཇིའི་རྒྱལ་ཁབ་ཀྱི་རྒྱལ་པོའི་ཕོ་བྲང་གི་རྩི་ཤིང་མྱུལ་ཞིབ་བྱས་ནས་ད་འཛམ་བུ་གླིང་ཕྱོགས་སོ་སོར་མངགས་ཀྱི་དེ་བོད་ཀྱི་ས་ཆ་ལྷག་པར་དུ་ཧི་མ་ལ་གི་རི་རྒྱུད་ན་མངགས་ཀྱི་དེ་ཐོག་དང་པོ་འུ་ཅག་གི་ཨ་ཤག་སེར་སྔོན་ཅན་པོ་དེར་རྙེད་བཏང་ནི་རེད། དེར་རྙེད་དེ་དང་ཐོག་ཁིར་གི་མྱིང་བཏགས་ཀྱི་དེ་ཧི་མ་ལ་ཡའི་རྒྱ་མིན་སྔོན་མོ་ཟེར་གྱི་དེ་མོ་གི་མྱིང་བཏགས་བཞག་སྟེ། དེའི་སྐབས་དེ་ཡོ་རོབ་དང་གང་གི་ན་ད་རྒྱ་མིན་རིགས་མང་བོ་ཡོད་ན་ཡང་རྒྱ་མིན་རིགས་སྔོན་པོ་ཟིག་ཡོད་མ་རེད། དེའི་རྒྱུ་མཚན་འཛམ་གླིང་ཐོག་ན་ཧ་ལས་སྐད་གྲགས་ཆེན་པོ་རྒྱས་སོང་ནི་མ་ཚད་ཀྱི་ཅིག་ད། དེ་ནས་མེ་ཏོག་རྐང་རེ་རེ་སྐབས་དེ་ད་ཕལ་ཆེར་ལོ་100་གི་ཡར་སྔོན་ན་སྒོར་མོ་30000་རེ་ཡིན། མེ་ཏོག་རྐང་རེ་རེ་གི་ད་ཆི་ཟིག་ཁིར་གི་དེ་མོ་ཟིག་འདུག་ཁྱེད་རང་ཡིས་གྲགས་རྒྱ་རྒྱས་སོང་། དེ་ག་ནི་ད་འདི་ཞིབ་འཇུག་མང་མང་མང་ཡེད་གི་ཐ་མ་ན་ད་འདི་ཁིར་གི་ཨ་པལ་ཟིག་ལོག་གི་ད་རིགས་ཟིག་བཀར་བཏང་ཡིན། ཚན་ཁག་ཟིག་བཀར་བཏང་འདི་ཁྱེད་རང་དེ་ཡིན་གྱི་དེ་འཛམ་བུ་གླིང་གི་སྟེང་ད་ལྟ། ད་ལོ་བཞི་ལྔ་ལྔ་དྲུག་ཟིག་དུས་སུ་ཡང་འགྱུར་བ་སོང་འགྲོ་གི། ལོ་བཞི་ལྔ་ལྔ་དྲུག་ཟིག་ནང་ན་འཛམ་བུ་གླིང་གི་སྒང་ན་ཨ་པལ་འདི་རིགས་49་ཡོད་གི། དེའི་ནང་དེ་ནས་རིགས་གཅིག་དེ་ཡོ་རོབ་ཀྱི་ས་ཆ་ནས་རྙེད་སོང་ནི་རེད། དེ་ནས་རིགས་གཉིས་ཨ་མེ་རི་ཀ་གི་གླིང་ནས་རྙེད་སོང་ནི་རེད། དེ་ལས་གཞན་པ་གི་46་དེ་ཡ་གླིང་ཁོ་ན་ན་སྐྱེས་ཡོང་ནི་དེ་མོའི་མེ་ཏོག་ཁྱད་པར་བ་ཟིག་འདི། དེའི་ནང་དེ་ནས་ཀྲུང་གོའི་རྒྱལ་ཁབ་ཀྱི་ང་ཅམ་ད་རིགས་མི་འདྲ་ནི་ཟིག་38། དེའི་ཀྲུང་གོའི་རྒྱལ་ཁབ་ང་ཅམ་དེའང་སྤྱི་ལེ་གྲུ་བཞི་མ་33000་གི་ཁོར་ཡུག་ན་སྐྱེས་ཡོང་ནི་དེའང་མཚོ་འཕགས་སྨི་3000་ཡན་ཆོད་ན་བཞད་དོ་ནི་དེ་མོ་ཟིག་རེད། དེ་ཡིན་སོང་ཁ་ན་ད་འདི་འཛམ་གླིང་གི་ཨ་པལ་གི་ཕ་ཡུལ་འདི་ད་མདོ་དབུས་མཐོ་སྒང་ཡིན་ཟེར་གྱི་ནི་དེ་མོ་གི་རེད། དེ་ནས་ས་ཆ་སོ་སོ་ལ་དེ་ནས་ཨ་པལ་དཀར་བོ་ཟེར་གྱི་འདི་ལྷ་ས་མ་གཏོགས་འདི་ལྷོ་ཁ་མ་གཏོགས་ཡོད་མ་རེད། ད་འདི་སོང་ན་ཨ་པལ་དཀར་བོ་ཁར་ཁར་ཡོད་ཡོད་དེ་ཁིར་གི་དཀར་འགྱུར་གི་ཐེབས་སོང་ནོ་མ་གཏོགས་པའི་ཨ་པལ་དཀར་བོ་དངོས་ཡིན་ཤི་མེད་གི་དེ་མོ་ཟིག་རེད། དེ་ནས་ང་ཚོ་གཉན་པོ་གཡུ་རྩེ་ན་མཚོན་ན་ཨ་པལ་སྤྱིར་བཏང་ཨ་པལ་རིགས་བརྒྱད་ཡོད་འདི་ན། དེའི་ནང་དེ་ནས་ད་ལྟ་ངའི་ལག་ན་ཡོད་རྒྱུ་འདི་མྱིང་ད་ལྟ་གཡུ་རྩེ་ཨ་པལ་ཟེར། རྒྱ་གི་གཅིག་སྒྲིལ་ལི་རོང་ཧོ་ཟེར་ཆེ་གཅིག་སྒྲིལ་རྫོང་གི་མྱིང་གི་བཏགས་ཀྱི་རེད་བཏང་ནི་རེད། ད་ཡིན་ན་དེ་ནས་གཉན་ཚོགས་སང་གི་ད་གཅིག་སྒྲིལ་རྫོང་ཆགས་ནས་ཁྱེད་རང་ལོ་50 60་གི་ལོ་རྒྱུས་མ་གཏོགས་མེད་གི། གཡུ་རྩེ་ཨ་པལ་དེ་ལས་ཀྱང་སྔ་བ་རེད། དེ་ན་གཡུ་རྩེ་གི་མྱིང་གི་བཏགས་དགོས་གི་ཟེར་ཁྱེད་རང་ད་གཉན་ཚོགས་སང་གི་འདིའི་མྱིང་གཡུ་རྩེ་ཨ་པལ་ཟེར་བཏགས་ཡོད་ནི་རེད། དེ་གི་ཨ་པལ་སྔོན་པོ་དང་འདི་གཉིས་ཀྱི་ཆི་ཟིག་མི་འདྲ་ནི་ཟིག་རེད་ཟེར་ན། འོ་ད་འདི་ཨ་པལ་འདི་འཛམ་བུ་གླིང་གི་སྟེང་ན་ད་འདིའི་གཉན་པོ་གཡུ་རྩེ་ཁོར་ཡུག་མ་གཏོགས་ཡོད་མ་རེད། དེ་ལས་ཀྱང་ཁ་རྩང་འུ་ཅག་སོང་ས་གི་སྒར་རྒྱབ་ས་གི་དེའི་ལུང་བ་དེ་ན་རྡོག་མ་གཅིག་རྐང་ཐག་གཅིག་ཡང་སྐྱེས་ཡོད་མ་རེད། འདི་གཙོ་བོ་འདི་ན་འདི་ཕྱོགས་ན་སྐྱེས་ཡོད་ནི། འདི་ཚང་གི་སྨན་བླ་གི་གནས་རེད། ད་དེ་ཨ་པལ་སྔོན་པོ་སྨན་བླ་གི་སྐུ་མདོག་ཅན་འདི་འདི་ཕྱོགས་ནས་ད་མཐོ་སོང་ཚེ་ལམ་ཁ་ན་སྐྱེས་ཡོད་ནི། དེ་ནས་ཡང་སྒང་མཐོན་པོ་རྒྱལ་དགོས། དེ་ནས་འདི་ནས་ཅིག་སྟབས་བདེ་ནི་དེ་འདི་ནས་ཅིག་རྙེད། ད་དེ་གི་ད་ཁྱེད་རྣམ་པར་ངོ་སྤྲོད་བྱས་ནས་འདི། ད་འཛམ་གླིང་གི་སྟེང་ནས་ད་འདི་ན་ཁོ་ན་མ་གཏོགས་སྐྱེས་ཡོད་ནི་མ་རེད། ང་ན་འཇར་པན་པ་ཟིག་ཞིབ་འཇུག་བྱས་ནས་དེ་མོ་ཟིག་རེད། འདི་དང་དེ་ནས་ད་སྤྱིར་བཏང་གི་ཨ་པལ་སྔོན་པོ་གཉིས་ཀྱི་ཁྱད་པར་དང་དེ་ནས་ད་སྨུག་ཆུང་འདེན་སུ་ངོས་བཟུང་ཁོ་ཅིག་ཁྱད་པར་གཙོ་བོ་གང་ན་ཡོད་ནི་རེད་ཟེར་ན། གཅིག་ཁིར་གི་ཡུ་བ་སྨུག་ཆུང་འདེན་ལ་བལྟས་ན་ཡུ་བ་ཤིན་ཏུ་རིང་པོ་ཡིན་པ་དེ་གཅིག་རེད། དེ་ནས་སྤྱིར་བཏང་གི་ཨ་པལ་ར་བལྟས་ན་སྤྱིར་བཏང་གི་ཨ་པལ་དེ་ཡུ་བ་ཕྲ་མོ་ཡིན་ན་ཕྲ་རུམ་ཆེན་པོ་སྦས་ནས་དེ་མོ་ཟིག་ནོ་ར། འདི་ཕྲ་རུམ་ཆེན་པོ་ཡིན་ནི་འདི་ད་རུང་སྦོམ་པོ་མ་རེད་མོ། ཨ་ཐུར་སྦོམ་པོ་ཅིག་ཕལ་ཆེར་མཛུབ་གུ་གི་རུམ་ཕྲ་འདྲ་ཡོད་ནི་དེ་མོ་ཟིག་འདི། དེ་གི་ད་འདི་དབྱིབས་གཅིག་པོ་འདི་ཨ་པལ་གཅིག་པོ་ཅན་པོ་ན་འདབ་མ་ལྔ་ཅན་ནི་དེ་འདི་ཀིར་ཙི་གི་ཟེར་སྔོ་སྐྱ་ཡིན་ནི། དེ་གི་འདབ་མ་ཆ་གི་རྩེ་རྣོན་པོ་ཡིན་ནི། འདབ་མ་ཕལ་ཆེ་བ་དེ་བཞི་ཅན་ཡིན་ནི། དེ་མོ་ཟིག་ནི་རེད། འདི་དེ་མ་ཡིན་འདི་ཁྱེད་རང་སྦུག་སྦུག་ཡིན་ནི། དབྱིབས་འདྲ་འདྲ་ནི་སྦུག་སྦུག་ཡིན་ནི། དེ་གི་ཨ་པལ་སེར་རོ་དབྱིབས་ལྟ་བུ་སྦུག་སྦུག་ཡིན་པ་ལ། དེ་ནས་འདི་ཡུ་བ་དང་མེ་ཏོག་ཕྲན་ཙམ་འདི་ན་སྔོ་ནག་ཡིན་ནི། དེ་ཁིར་གི་ཁྱད་ཆོས་གཅིག་རེད། དེ་གི་ཁྱད་ཆོས་གཉིས་པ་དེ་འདི་རེད། ཁ་བཀར་སྟངས་ཀྱི་དེ་ཟེའུ་འབྲུ་གི་སྟེང་རེད། ཟེའུ་འབྲུ་གི་སྟེང་ཡིན་ན་ཨ་པལ་སྔོན་པོ་ཡིན་ན་དེའི་ཟེའུ་འབྲུ་གི་སྐྱེ་ཚད་གི་མོ་གི་ཟེའུ་འབྲུ་ཅན་པོ་ཁིར་གི་ཟེའུ་ཏོག་འདྲ་འདྲ་ཡིན་ན་མཛོ་རྣ་མ་འདྲ་འདྲ་དེ་མོ་ཟིག་ཐུང་ཐུང་ཟིག་ཡིན་ནི་རེད། འདི་འདྲ་ཟིག་ན་འདི་མོ་རིང་བོ་ཟིག་ཡོད་ནི། འདི་མོའི་ཁ་བཀར་བཏང་ན་འདི་རེད། འུ་ཅག་གི་ངང་ལག་གི་དབྱིབས་ཅན་གི་འདི་མོ་བཟོ་ནི་དེ་ཁིར་གི་ཐུན་མོང་མ་ཡིན་པ་གཅིག་རེད། དེ་ནས་འུ་ཅག་ཨ་པལ་སྔོན་པོ་ཡིན་ན་ལོ་མ་གི་ཕོན་པོ་གཅིག་གི་ནང་རྐང་མེ་ཏོག་རྐང་ལྔ་དྲུག་དྲུག་བདུན་བཅུ་ཁ་15་ཡི་སྐྱེས་ཡོད་ནི་དེ་མོ་ཟིག་ར། ད་གཡུ་རྩེ་ཨ་པལ་འདྲ་ཟིག་ན་མེ་ཏོག་གི་ཕོན་པོ་གཅིག་གི་འདབ་མ་གི་ལོ་མ་གི་ནང་ན་མེ་ཏོག་རྐང་གཅིག་ཁོ་ན་སྐྱེས་ནི་དེ་མོ་ཟིག་ནི་རེད། དེ་ནས་ཡང་འདིའི་སྤྱིར་བཏང་གི་ཨ་པལ་སྔོན་པོ་ཡིན་ན་ལོ་མ་མང་བོ་མང་བོ་ཡོད་ག་སྔོན་ན་སྤུ་མང་བོ་ཡོད་ནི་དེ་མོ་ཟིག་རེད། འདི་ལོ་མ་ཡང་ཧ་ཅང་མང་བོ་ཡོད་མ་རེད། འདི་ད་རུང་ལོ་མ་མང་ཤོས་ཅན་པོ་གྲས་གི་རྩིག་གཅིག་རེད། དེ་ནས་རྩ་བའི་ཆ་ནས་བཤད་འགྲོ་ཁ་ན་སྤྱིར་བཏང་གི་ཨ་པལ་སྔོན་པོ་ཡིན་ན་རྩ་བ་ཟིལ་ཟིལ་ཟིག་ར། ད་འདི་རེད་ན་རྩ་བ་ལ་ཕུག་གི་དབྱིབས་ཅན་ནི་རྡོག་རྡོག་ཟིག་ནི། ད་ལྟ་འདི་རྩ་བ་ལོན་མེད་གི་ད། འོ་ད་དེ་མོ་ཟིག་རེད། དེ་གི་ད་འདི་ན་སངས་རྒྱས་སྨན་བླ་གི་གནས་གི་ནང་གི་ཐུན་མོང་མ་ཡིན་པའི་ད་ཨ་པལ་གཡུ་རྩེ་ཨ་པལ་ཟེར་རྒྱུ་དེ་རེད། ལགས་སོ། འོ་ད་གི་ད་ཚང་མ་དེ་ཕྱི་ཁ་ཅིག་རྒྱུན་དུ་བྱེད་རོགས་གྱིས། ང་ལ་ད་ངས།